ཚྭ། མངར་ཆ། ཞག་རྩི་རེད་པ། འདི་གས་ད་དངོས་གནས་བྱས་བདེ་ཐང་གནོད་ཀྱི་ཡོད་རེད་པ། ཡིན་ནའི་ང་རང་ཚོ་འཚོ་བའི་ཁྲོད་དོན་དངོས་ཐོག་ལ་གྲོད་པ་ཟུམ་སུ་ཚ་ཆགས་འདུག་པ། ཁ་ཡི་མ་དེ་ཚོད་མ་ཟིན་ནས་ཨ་ནི་ན་ཚ་ཚང་མ་ལངས་ཡོང་གི་ཡོད་རེད། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། རྣམ་པ་ལྷན་རྒྱས་ཚོས་ད་ལྟ་གཟིགས་བཞིན་པ་འདི་ནི། བོད་རང་སྐྱོང་ལྗོངས་འཕྲོད་བསྟེན་བདེ་ཐང་ཨུ་ཡོན་ལྷན་ཁང་དང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་གཉིས་མཉམ་དུ་གཉེར་བའི་བདེ་ཐང་སློབ་གསོའི་ཆེད་སྒྲིག་ལེ་ཚན། བདེ་ཐང་བོད་ལྗོངས་ཞེས་པ་དེ་རེད། ང་ལེ་ཚན་གཙོ་སྐྱོང་བ་སྤེན་ཚེ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོ་འདིར་ཕེབས་པར་དགའ་བསུ་ཞུ། ཐུགས་རྗེ་ཆེ། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་དམངས་ཡོངས་ཀྱི་བདེ་ཐང་མེད་ན་ཕྱོགས་ཡོངས་ནས་འབྱོར་འབྲིང་ཡོང་མི་སྲིད་ཞེས་དང་། རང་ཉིད་ཀྱི་བདེ་ཐང་ནི་སོ་སོ་རང་ཉིད་ལ་རག་ལུས་པ་ཞིག་རེད་ཅེས་གསུངས་ནང་བཞིན། ང་ཚོས་སོ་སོ་རང་ཉིད་ཀྱི་ལུས་སེམས་བདེ་ཐང་དང་། སོ་སོའི་གཡས་གཡོན་གྱི་ནང་མི་སྤུན་མཆེད་ཀྱི་བདེ་ཐང་། ད་ག་ནང་བཞིན་དམངས་ཡོངས་ཀྱི་བདེ་ཐང་ལ་དོ་སྣང་མང་ཙམ་གནང་ནས་བདེ་ཐང་ལྡན་པ་དང་བདེ་སྐྱིད་ལྡན་པའི་ཁྱིམ་གཞིས་ཤིག་བསྐྲུན་རྒྱུར་མུ་མཐུད་འབད་བརྩོན་གནང་དགོས། དེ་རིང་ང་ཚོའི་ལེ་ཚན་གྱི་བརྗོད་དོན་གཙོ་བོ་ནི་ཉུང་དགོས་པ་གསུམ་དང་། ད་ག་ནང་བཞིན་སྐྱོན་མེད་པ་གསུམ་གྱི་ནང་ལོགས་ནས་ཉུང་དགོས་པ་གསུམ་ཞེས་པ་དེ་ག་འདྲ་ཡིན་མིན་སྐོར་བཀའ་འདྲི་ཞུ་གི་ཡིན། ད་ཉུང་དགོས་པ་གསུམ་དང་སྐྱོན་མེད་པ་གསུམ་ཟེར་དུས་ད་རྣམ་པ་ལྷན་རྒྱས་ཚོས་ཕལ་ཆེར་རྒྱུས་མངའ་ཡོད་ན་མེད་ན། ཉུང་དགོས་པ་གསུམ་ཉུང་བཏང་ཡག་ག་རེ་ག་རེ་འདུག་གས་ལེ། རྒན་ལགས་ཡིན་ད། ནམ་རྒྱུན་ང་ཚོའི་འཚོ་བའི་ཁྲོད་ལ་ཨ་ནི་ཉུང་རུ་བཏང་དགོས་ཡ་དེ་ཞག་རྩི་ཉུང་རུ་བཏང་ཡ། མངར་མོའི་རིགས་དེ་ཉུང་རུ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི། ལགས་སེ། ད་དུང་ཨ་ཡོད། ལགས་སེ། ཐུགས་རྗེ་ཆེ། རྒན་ལགས་ཡིན་ད། ལགས་སེ་ལགས། ནམ་རྒྱུན་ང་ཚོ་འཚོ་བའི་ནང་ལ་ཡ་ཞག་རྩི་དང་ཚྭ་དེ་དང་ཨ་ནི་མངར་མོ་རིགས་དེ་མང་དྲགས་རྒྱུ་མི་འདུག་ལགས། ལགས་སེ། གང་གི་གཟུགས་གཞི་ལ་སྐྱོན་ཞེ་པོ་བཟོ་གི་ལགས། ལགས་སོ། ཞག་རྩི་དང་ཚྭ་མངར་མོ་རེད་པ་ལགས། འོང་ལགས། འོ་དེ་གས་དེ་མང་དྲགས་ཤག་ཨ་ནི་མི་འདུག་ལགས། ལགས་སེ། ཐུགས་རྗེ་ཆེ། དངོས་གནས་ཡག་པོ་ཞེ་དྲག་གསུངས་སོང་། ད་ཡང་སྙིང་ཉུང་དགོས་པ་གསུམ་ཟེར་མཁན་དེ་ག་རེ་ཟེར་གྱི་ཡོད་མེད་བདེ་ཐང་གི་ཁ་ཕྱོགས་ནས་རེད་པ། དེ་རིང་ང་ཚོས་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་འབུམ་རམས་སྨན་པ་རྒན་ཉི་མ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཚང་མས་དགའ་བསུ་གནང་རོགས། ཉི་མ་ཚེ་རིང་ལགས་ནི་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་འབུམ་རམས་སྨན་པ་དང་། གྲགས་ཅན་གསོ་རིག་མཁས་དབང་གི་རིག་གཞུང་རྒྱུན་འཛིན་པ། བོད་ལུགས་གསོ་རིག་ནད་ཐོག་སློབ་གསོའི་མཁས་དབང་། རྒྱལ་ཡོངས་རྒྱུ་སྐར་བཤང་ལམ་ནད་རིགས་ཀྱི་གྲགས་ཅན་མཁས་དབང་། ལྗོངས་རིམ་པའི་སྤྱི་པའི་འཕྲོད་བསྟེན་གྱི་ལག་རྩལ་མཛུབ་སྟོན་མཁས་དབང་། བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་གདན་ཞུའི་དགེ་རྒན་ཆེན་མོ་དང་རབ་འབྱམས་ཞིབ་འཇུག་སློབ་མའི་མཛུབ་སྟོན་པ། རང་སྐྱོང་ལྗོངས་ལས་བྱེད་མི་སྣའི་བདེ་སྲུང་སྨན་པ་སོགས་ཀྱི་མཚན་གནས་བཞེས་མུས་ཡིན་ལ། སྤྱི་ལོ་1993ལོར་བོད་ལུགས་གསོ་རིག་སློབ་ཆེན་ནས་སློབ་གྲྭ་ཐོན་རྗེས་ད་བར་ནད་ཐོག་སྨན་བཅོས་ལག་ལེན་དངོས་ནང་ཞུགས་ཏེ་མི་ལོ་27ཙམ་འདས་ཟིན་པའི་ཉམས་མྱོང་ངེས་ཅན་ཐོབ་པའི་སྨན་པ་ཞིག་རེད། ལགས་ཐུགས་རྗེ་ཆེ། སྤེན་ཚེ་ལགས་སྐུ་ཁམས་བཟང་། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་གོང་ལ་ཡང་ཁོ་རང་ཚོ་ཅིག་ཉུང་རུ་བཏང་དགོས་པ་གསུམ་དང་། ད་ལྟ་སྐྱོན་མེད་པ་གསུམ་གྱི་ནང་ལོགས་ནས་དེ་རིང་སྔོན་ལ་ཨ་ལས་ཉུང་རུ་བཏང་དགོས་པ་གསུམ་རེད་པ་རྒན་ལགས། འདིའི་སྐོར་བཀའ་འདྲི་ཞུས་དུས་ད་ཡག་པོ་ཞེ་དྲག་གསུངས་གནང་སོང་། ད་དེ་ཚོ་དངོས་གནས་རེད། དེ་ཚོ་ང་རང་ཚོ་འཚོ་བའི་ཁྲོད་ལ་ཡ་ད་ཅིག་མང་དྲགས་པའི་སྐྱོན་བཟོ་ཞིག་རེད་པ་ལགས། དེ་ཚོས་ཐད་ཀར་ང་རང་ཚོ་བདེ་ཐང་ཡང་གནོད་པ་སྐྱེལ་གྱི་རེད། དེ་འདྲ་ཡིན་དུས་རྒན་ལགས་བདེ་ཐང་གི་ཁ་ཕྱོགས་ནས་གསུངས་པ་ཡིན་ན་ཉུང་རུ་བཏང་དགོས་པ་གསུམ་ཞེས་པ་དེ་ག་འདྲ་ཞིག་གསུངས་ཡོད་ན། ད་དེ་ས་ང་ཚོ་ཀྲུང་གོ་ཙམ་མམ། འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ད་ཉུང་རུ་བཏང་དགོས་པ་གསུམ་ཟེར་འདུག་འབོད་སྐུལ་གནང་གི་ཡོད་རེད། འབོད་སྐུལ་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ཤ་འཕྲོད་བསྟེན་རྩ་འཛུགས་ཀྱིས་ཞིབ་འཇུག་བྱས་པའི་ནང་ལོགས་ལ་དེང་སང་གི་ནད་རིགས་དལ་བུའི་རང་བཞིན་གྱི་ནད་རིགས་མང་པོ་ཅིག་ཨ་ནི་ན་བྱས་དཔེ་ཆ་བཞག་ན་ཁྲག་ཤེད་མཐོ་པོ་དང་ཁྲག་ཤེད་རྒྱས་པ་དང་གཅིན་སྙི་ཟ་ཁུའི་ནད་དང་དེ་ལ་སོགས་པའི་ན་ཚ་མང་པོ་ཅིག་གི་ན་ཚའི་བརྒྱ་ཆ་ཆེན་པོ་ཅིག་ཟིན་ཡོང་གི་ཡོད་རེད། ཤི་ཚད་མང་པོ་ཅིག་ཡོད་རེད། མིའི་བདེ་ཐང་ལ་གནོད་སྐྱོན་ཞེ་པོ་བཟོས་ཡོང་གི་ཡོད་རེད། དེ་ཞིབ་འཇུག་བྱས་པའི་འབྲས་བུའི་ནང་ལ་བལྟས་དགོས་ཡོང་དགོས་སང་འོ་ད་དེ་ད་ལྟ་ཉུང་རུ་བཏང་དགོས་པ་གསུམ་ཟེར་དེ་འོ་དེ་འབོད་སྐུལ་གནང་བ་རེད། བྱས་ཙང་ཉུང་རུ་བཏང་དགོས་པའི་གསུམ་ཟེར་དེ་ག་རེ་ཟེར་ན། གཅིག་མངར་མོ་བྱས། མངར་མོའི་རིགས་ཉུང་རུ་བཏང་ཡ། ཨོ། གཉིས་ཞག་རྩིའི་རིགས་དེ་བྱས། གསུམ་དེ་ཚྭ། ང་ཚོ་ནམ་རྒྱུན་ཞལ་ལག་འདི་བྱ་ཚྭ་ཡོད་པ། འོ་དེ་ག་གསུམ་ཉུང་རུ་བཏང་བ་ཟེར་དེ་གསུམ་ཉུང་རུ་བཏང་དགོས་ཡ་རེད། ལགས་སོ་ལགས་སོ་རྒན་ལགས། ད་ད་ནི་རྒན་ལགས་ཀྱིས་འདི་འདྲ་གསུངས་གནང་དུས་དངོས་གནས་ཡིན་ང་རང་ཚོ་འཚོ་བའི་ཁྲོད་ལ་ཡ་ཚྭ། མངར་ཆ། ཞག་རྩི་རེད་པ། འདི་གས་ད་དངོས་གནས་བྱས་ན་བདེ་ཐང་གནོད་ཀྱི་ཡོད་རེད་པ། ཡིན་ནའི་ང་རང་ཚོ་འཚོ་བའི་ཁྲོད་དོན་དངོས་ཐོག་ལ་གྲོད་པ་ཟུམ་སུ་ཚ་ཆགས་འདུག་པ། རེད་པ་ལགས། ནམ་རྒྱུན་རྟག་པར་བེད་སྤྱོད་བཏང་གནང་གི་ཡོད་རེད་པ། ད་འདིའི་ནང་ལོགས་ནས་རྒན་ལགས་ཀྱིས་གསུངས་པ་རེད། མངར་ཆ་འདི་དང་པོ་ཨ་ལས་ཞུས་པ་ཡིན་ན། མངར་ཆ་འདི་ད་ང་རང་ཚོ་འཚོ་བའི་ཁྲོད་མང་པོ་ཞེ་དྲག་རེད་པ་ལགས། ལྷག་པར་དུ་དེང་སང་གི་ད་ང་རང་ཚོའི་འཚོ་བའི་སྣང་ཚུལ་བྱས་པ་ཡིན་ན་ཞོགས་ཀས་ནས་གསོལ་ཇ་མངར་མོ་མཆོད་ཡ་བཟོ་འདྲ་རེད་པ། རེད། དེ་དུས་མངར་ཆ་འདི་མང་དྲགས་པ་ཡིན་ན་ཨ་ནི་གཟུགས་པོ་ལ་ཡ་གཟུགས་གཞི་བདེ་ཐང་ལ་ཡ་ག་འདྲ་ཞིག་གནོད་ཀྱི་ཡོད་དམ། ད་མངར་མོ་དེ་མང་དྲགས་པ་ཡིན་ན། སྤྱིར་བཏང་གི་ང་ཚོའི་ད་འཚོ་བའི་ནང་ལོགས་ལ་ཟས་སྤྱོད་ག་རེ་དང་ག་རེ་ན་ཚད་དང་ལྡན་པ་བསྟེན་དགོས་ཡོད་ཅེས་འབོད་སྐུལ་གནང་བཞིན་ཡོད་རེད་པ། ཨོ། ཟས་སྐོམ་སྤྱོད་ལམ་གཉིས་དུ་ཚད་དང་ལྡན་པ་བསྟེན་པ་ཡིན་ན་ནད་མི་འབྱུང་བ་ཟེར་ཡོད་རེད། ད་དང་རྒན་དཔལ་འཛིན་ལགས་ཀྱིས་གསུངས་པ་དེ་མང་དྲགས་ན་བྱེད་པར་བ། ཨོ་རེད། མང་དྲགས་ན་སྐྱོན་ཞུ་གི་ཡོད་རེད། ཁ་ཡི་ཁ་ཡི་མ་དེ་ཚོད་མ་ཟིན་ནས་ཨ་ནི་ན་ཚ་ཚང་མ་ལངས་ཡོང་གི་ཡོད་རེད། བྱས་ཙང་མངར་མོ་དེ་བསྟེན་དྲགས་པ་ཡིན་ན་སྨན་གཞུང་ནང་ལོགས་ལུས་སྦོམ་པ་དང་། འོ། ཚིལ་རྒྱས་པ་དང་། འོ་ད་དེ་དྲེག་གྲུམ་གྱི་ན་ཚ་ན་བ་དང་། སྙིང་གི་ན་ཚ་ན་བ་དང་། ཁྲག་གི་ན་ཚ་ན་བ། འོ་ན་ཚ་ཧ་ཅང་གི་མང་པོ་ཅིག་དེ་མངར་མོ་བསྟེན་དྲགས་པའི་རྐྱེན་གྱིས་ན་གི་ཡོད་ཅེས་གསུངས་ཡོད་རེད། མཚོ་བོད་ས་མཐོའི་སྟེང་འཚོ་ཞིང་གནས་པའི་བོད་མི་རིགས་ལ་མཚོན་ན་ཇ་ནི་སྐོམ་པ་སེལ་བའི་བདུད་རྩི་ལྟ་བུ་ཞིག་ཡིན། ས་ཐག་རིང་པོར་འགྲོ་སྐབས་དང་ལས་ཀ་དཀའ་ལས་ཁག་པའི་སྐབས་ཇ་དྭངས་ཤིག་འཐུང་རྒྱུ་བྱུང་ན་སྐོམ་པ་སེལ་ཐུབ་པ་མ་ཟད་ལུས་ལ་ངལ་གསོ་ཐེབས་ཀྱི་ཡོད། འོན་ཀྱང་ཇའི་སྤུས་ཚད་ཡག་པོ་མེད་ན་ཇ་ནི་དུས་དང་རྣམ་པ་ཀུན་ཏུ་འཐུང་དགོས་ཀྱི་ཡོད་སྟབས་མིའི་གཟུགས་པོར་གནོད་སྐྱོན་ཆེན་པོ་བཟོ་གི་ཡོད། ལྷག་པར་དུ་ཧྥུ་ཡི་འདུས་ཚད་མཐོ་བའི་ཇ་འཐུང་རྒྱུ་མང་དྲགས་ན་སོའི་སྟེང་དུ་ཧྥུ་ཡི་ཤུལ་རྗེས་ཆགས་པ་དང་རུས་པ་སོབ་སོབ་ཆགས་པ། ཐ་ན་མི་ཁག་ཅིག་ཧྥུ་ཡི་དུག་ཕོག་ནས་སྲོག་ལའང་ཉེན་ཁ་ཆེན་པོ་བཟོ་སྲིད་པས། ང་ཚོས་ནམ་རྒྱུན་ཇ་ཉོ་སྐབས་ཇའི་ནང་གི་ཧྥུ་ཡི་འདུས་ཚད་དེ་རྒྱལ་ཁབ་ཀྱིས་གཏན་འཁེལ་གནང་བའི་ཧྥུ་ཡི་འདུས་ཚད་ལས་བརྒལ་ཡོད་མེད་ལ་ཡག་པོ་གཟིགས་དགོས། ཨ་གཉིས་པ་དེ་རྒན་ལགས་ཞག་རྩི་ཡིན། ད་ཞག་རྩི་ཟེར་མཁན་དེ་ང་རང་ཚོ་ངོས་ནས་ཞག་རྩི་ཉེ་པོ་ཞེ་པོ་ཅིག་རེད་པ་ཡ། ཞག་རྩི་ཉེས་སྐྱོན་ཞིག་ག་འདྲ་ན་རྒན་ལགས། ཞག་རྩི་ད་ལྟ་དེ་སྨན་ཁང་ནང་ལོགས་ལ་ནད་པ་སྤྱིའི་ཆ་ནས་ང་ད་ནམ་རྒྱུན་ད་སྒོ་བསྟེན་སྨན་པ་བྱས་བྱས་ལྟ་གི་ཡོད་རེད་པ། ད་ང་ཚོ་བོད་རིགས་ནང་ལོགས་ལ་འོ་ད་མཆུ་ཏོ་སྔོན་པོ་ཆགས་བསྡད་པ། གདོང་སྔོན་པོ་ཆགས་བསྡད་པ། ཨ་ནི་མིག་དམར་མོ་ཆགས་བསྡད་པ། ཨ་ནི་མགོ་ཡུ་འཁོར་མཁན། མགོ་ལྕི་པོ། ཁྲག་རྒྱས། ཞེ་པོ་ད་ཉིན་མོ་གཅིག་ལ་སྤྱིར་བཏང་ཆ་ནས་ནད་པ་བཅུ་གྲངས་ཀྱིས་ཚིག་གི་མ་རེད། དེ་མང་པོ་སླེབས་ཀྱི་འདུག་ཨང་། ད་དེའི་རིགས་དེ་གཅིག་དེ་དེ་མིན་ང་ཚོ་བོད་མཁའ་རླུང་གི་ད་གསོ་རླུང་དེ་མ་འདང་བ་དེ་རེད། ད་གཉིས་དེ་བོད་རིགས་དེ་ཨ་ནི་ཤ་མང་ཟ་ཡ་དེ་ཧ་ཅང་གི་དེ་རེད་འདུག་བ། ཨོ། བྱས་ཙང་ཞག་རྩི་དེ་དང་ག་འགག་ཡ། ཨོ། ཁྲག་ནང་ཞག་རྩི་མང་པོ་སླེབས་ཡ། སྙིང་གི་ཨ་ནི་རྩ། ད་ལྟ་དེ་སྙིང་ཞག་གི་རྩ་འགག་བྱས་བྱས་ནད་པ་གྲོངས་ཤག་ཟེར་འདྲ་ཞེ་པོ་འདུག་བ། ཤིང་གང་ཤིང་གང་ཟེར། ཨོ། ཨ་ནི་གྲིབ་སྐྱོན་ཕོག་མཁན། གྲིབ་སྐྱོན་ཕོག་མཁན་ནང་ཁྲག་ཤོར་བ་ཅིག་དང་། ཨ་ནི་ཁྲག་འགག་པ་ཅིག་ལྷག་པར་དུ་ཁྲག་འགག་པའི་རིགས་དེ་ཚོ་ཨོ་ཞག་རྩི་མང་པོ་བྱས་བྱས་ཀླད་པའི་ནང་ལོགས་ཁྲག་དེ་ཚོ་འཁོར་སྐྱོད་མ་ཐུབ་བྱས་གྲིབ་སྐྱོན་ཕོག་གི་ཡོད་རེད། ཞག་རྩི་མང་པོ་དེ་བྱས་བྱས་ཁོ་རའི་ཚད་ལས་ཐལ་བ་དེ་འདྲ་ཡིན་ན་ཨ་ནི་ལྷག་པར་དུ་ད་ལྟ་དེ་འབྲས་ཀྱི་ན་ཚ། གྲུམ་བུའི་ན་ཚ། དྲེག་གྲུམ། ཨོ། ཨ་ནི་མ་ཞུ་བའི་ནད། མཁལ་མའི་ནད། ད་དེ་ནས་མར་ཕོ་བ་དང་ཨེ་འདྲས་ཞུས་ན་ཞེ་དྲག་ཡོད་རེད། ད་དེའི་རིགས་དུ་མ་ཨ་ནི་ཞུས་ནས་ཞུས་མ་ཙམ་རེད། ད་དེ་ཚོ་ཞག་རྩི་མང་དྲགས་བྱས་དུ་སུ་ན་ཡོང་གི་ཡོད་རེད། ད་དངོས་གནས་ཁོ་རེ་ད་འདི་ཞག་རྩི་དེ་ཚད་དང་ལྡན་པ་བསྟེན་ཐུབ་ན་ད་ཞག་རྩིའི་ནང་ལོགས་ཨོ། ད་འདི་འབྲུ་རིགས་ལས་བྱུང་བའི་པད་ཁ་དང་ཨེ་འདྲའི་སྣུམ་འདུག་བ། ཨོ་རེད། ཏིལ་མར་དང་དེ་ཚོ། ཨ་ནི་ཤ་ལ་སོགས་པའི་དེ་ནས་བྱུང་བའི་ཚིལ་གྱི་སྣུམ་འདུག་བ། ཨོ། ད་འདི་དེའི་ག་ས་ཤིང་གི་རིགས་དེ་ཚོ་ནས་བྱུང་། ཨོ་རེད། ཨོ་སྣུམ་མང་པོ་འདུག་བ། མི་ཚེ་རིང་པོ་སྡོད་མཁན་མང་པོ་ཅིག་གིས་ཞག་རྩི་ཞེ་དྲག་ཟ་གི་མི་འདུག་ད་ལྟ་ལོ་100་འགྲོ་བསྡད་པའི་འཛམ་གླིང་སྒང་མི་མང་པོ་འདུག་དེ་ཞག་རྩི་ཉུང་ཉུང་རེད་ཤག་ད་དེ་ཁོ་རང་ཚོས་དེ་ཉ་ཞག་རྩི་ཞེ་དྲག་མ་མཆོད་དེ་ཁོ་རང་ཚོའི་ཡུལ་དང་བསྟུན་བྱས་བྱས། སྤྱིར་བཏང་གི་སང་བོད་ནང་བཞིན་ས་མཐོ་པོ་དང་ཁ་བསིལ་པོ་དང་ཨེ་འདྲ་གང་ཡང་ཡོད་མ་རེད། ད་བོད་འདི་ནམ་རྒྱུན་ནས་གངས་ལྗོངས། ཨོ་རེད་པ་ལགས། གངས་རིས་བསྐོར་བའི་ལྗོངས་ཟེར་ཡོད་རེད་པ། བསིལ་ལྗོངས། ཨོ་རེད་པ་ལགས། བསིལ་ལྗོངས་སང་ཁ་བསིལ་པོ་ཡོད་ཟེར་ཡོད་རེད། ཨོ་ས་མཐོ་པོ་ཡོད་རེད། གྲང་ངར་ཆེན་པོ་ཡོད་རེད། དེ་ཡིན་ཕྱིན་བོད་ཀྱི་མི་དེ་རྒྱ་ནག་དང་ཕྱི་རྒྱལ་དང་ས་ཆ་དམའ་ས་དང་བསྡུར་ན་བོད་ཀྱི་ས་ཆ་དེ་ལ་ཉ་ཁོར་གསོ་རླུང་གི་ཁ་གསབ་བྱེད་ཡ། མིའི་གཟུགས་ཀྱི་དྲོད་ཚད་དེ་ཁ་སྣོན་བྱེད་ཡ། ཨོ། རླུང་དེ་མང་པོ་ད་ལྟ་དེ་ཁ་བསིལ་པོ་དང་དེའི་རིགས་ཀྱི་རླུང་དེ་མང་པོ་འཕེལ་འགྲོ་ཡོད་རེད། ཨོ། བསེར་བུས་བུས་དང་སྒ་ཆས་ངུས་པ་དང་ཟེར་ཙང་ཨོ་བསེར་བུས་བུས་དགོས་ཙང་རླུང་འཕེལ་གྱི་ཡོད་ཟེར་ཡོད་རེད། ཨོ་རེད་པ། ད་རླུང་དེ་མར་མེད་པ་བཟོ་དགོས་ལ་བཅུད་དང་ལྡན་པའི་བཟའ་བཏུང་ཟ་དགོས་རེད། བཅུད་དང་ལྡན་པའི་བཟའ་བཏུང་དེ་ཤ་དང་མར་དང་ཆང་དང་བུ་རམ་ལ་སོགས་དེའི་རིགས་བཅུད་དེ་ག་མར་འདི་བྱེད་དགོས་ཡོད་རེད། གང་ལ་གང་འཚམ་ཅིག་གང་ལ་གང་འཚམ་ཅིག་འདི་བྱེད་དགོས་རེད། དེ་ཡིན་དུས་ནམ་རྒྱུན་ང་རང་ཚོའི་ཤ་ཡིན་ནའང་འདྲ། མར་ཡིན་ནའང་འདྲ། སྣུམ་ཡིན་ནའང་འདྲ། དང་པོ་དེ་ད་ག་ས་བ། སྔོ་ལྗང་ཟེར་རིགས་ངོ་མ་ཅིག་དགོས་རེད་ད། འབག་བཙོག་མེད་པ། རྒྱུ་གཙང་སྤུས་གཙང་ཨེ་འདྲས་ཅིག་བྱུང་ན་ཡག་ཤོས་རེད་པ། འདི་ནས་ཚད་དང་ལྡན་པ་ཅིག་མཆོད་དགོས་ཡོད་རེད། ད་འབྲོག་པ་དེ་ཚོ་གིས་ཤ་མར་དེ་ཚོ་ མང་ཙམ་མཆོད་ཐུབ་ཀྱི་རེད། འབྲོག་པས་མཆོད་ཡ་དང་ང་རང་ཚོས་མཆོད་ད་སང་ཉིན་གྲོད་ཁོག་བཤིག་གི་རེད། འོ་འདུག་སེ་རེད། འཇུ་ཐུབ་ཀྱི་མ་རེད། ཨ་ནི་སོ་སོའི་ས་བབ། སོ་སོའི་ཁོར་ཡུག་སོ་སོའི་ནང་གི་འཚོ་བའི་གནས་ཚུལ། སོ་སོའི་ཕོ་གི་འཇུ་ཐབས་དེའི་སྟེང་ནས་ཚད་དང་ལྡན་པ་ཅིག་མང་མ་དྲགས་བྱེད་རྒྱུ་རེད། ཤ་ནི་ང་ཚོའི་འཚོ་བའི་ནང་མེད་དུ་མི་རུང་བའི་ཟས་རིགས་ཤིག་རེད། ལྷག་པར་དུ་བོད་རིགས་སྤྱི་དང་འབྲོག་པའི་ས་ཁུལ་དུ་ཤ་སྐམ་པོ་དང་ཤ་རྗེན་པ་ཟ་བའི་གོམས་གཤིས་ཤིག་ཡོད། སྤྱིར་བོད་ཀྱི་ས་ཆ་ནི་ས་བབ་མཐོ་ཞིང་གྲང་ངར་ཆེ་བས་ཤ་འོས་འཚམ་ཟས་ན་གཟུགས་པོར་དྲོད་ཁུག་ཐུབ་པ་སོགས་ཀྱི་ཕན་ནུས་ཆེན་པོ་ལྡན་ཡོད་མོད། འོན་ཀྱང་ཤ་སྐམ་པོ་ཟ་རྒྱུ་མང་དྲགས་ན་ཕོ་བའི་འཇུ་ཐབས་སྐྱོ་རུ་འགྲོ་བ་དང་། ཁྲག་ཤེད་མཐོ་རུ་འགྲོ་བ། ཁྲག་ཤེད་འཕར་བ་སོགས་བྱེད་ཀྱི་ཡོད། ལྷག་པར་དུ་ཤ་རྗེན་པའི་རིགས་མང་པོ་ཟས་ན་ཐུམ་འབུའི་ནད་རིགས་ཕོག་པའི་ཉེན་ཁ་ཆེན་པོ་ཡོད་པས། དུས་རྒྱུན་འཚོ་བའི་ནང་ང་ཚོས་ཟས་སྤྱོད་སྤང་བླང་ཡག་པོ་གནང་རྒྱུ་དེ་ཤིན་ཏུ་གལ་ཆེ་བ་ཞིག་རེད། ད་དེ་ནས་ཚྭ་འདི་སྐོར་ཅིག་ཞུ་འདོད་བྱུང་སོང་། ཚྭ་འདི་ད་ང་རང་ཚོ་འཚོ་བའི་ཁྲོད་ལ་ཡ་ད་ཧ་ཅང་གི་མང་པོ་རེད་པ། ལྷག་པར་དུ་ད་ནམ་རྒྱུན་ང་རང་ཚོ་འཚོ་བའི་ཁྲོད་ལ་ཚྭ་མང་པོ་བེད་སྤྱོད་བཏང་གི་རེད། བཏུང་ཡག་ནང་ལ་བེད་སྤྱོད་བཏང་གི་རེད། ཟ་ཡག་ནང་ལ་བཏང་གི་རེད། ད་ཡིན་ནའི་ཅིག་ནམ་རྒྱུན་ག་འདྲས་སོ་རེད། སྨན་ཁང་སོགས་རེད་ཕེབས་བྱས་ཡང་དེ་བྱས་ཨེམ་ཆི་ལགས་ཡང་ཚྭ་ཉུང་ཙམ་བཏང་སོང་འདྲ་གསུང་གི་འདུག་ག་ལ། ཡིན་ནའི་མང་ཚོགས་རང་ངོས་ནས་ཆ་བཞག་ན་ཚྭ་མ་འདང་བ་ཡིན་ན་ཨ་ནི་ཆུ་ཁོལ་ཆུ་ཁོལ་བཏུང་བྱས་དེ་མིན་ཁ་ཅིག་ཡང་ཕོ་ཆུ་རྒྱུས་ལང་གི་གསུང་ཡང་གསུང་འདྲ་མང་པོ་འདུག་ག་ལ། དེ་འདྲས་འདུག་རྐྱེན་ལ་ཚྭ་དེའི་ཉེས་སྐྱོན་ཞིག་ག་འདྲས་གསུང་བ་རེད་པས། ཚྭ་ཟ་ཡ་མང་དྲགས་ན། ད་ཚྭ་དེ་གི་གནོད་སྐྱོན་ཞེ་པོ་ཡོད་རེད། ཐ་ན་འདུ་ཤེས་ང་ཚོའི་ནམ་རྒྱུན་གྱི་མཛེས་བཟོའི་ཐོག་ནས་བཤད་པ་ནི། འོ་ད་དེ་བསྟེན་དྲགས་ཟ་ཡ་མང་དྲགས་ན་ཟེར་གྱི་ཡོད། ད་ཚད་དང་མ་ལྡན་པ་ཟ་ཡ་མང་དྲགས་པ་ཡིན་ན། ཨ་ནི་སྐྲ་ལྗི་སྐྲ་དཀར་གཉེར་མ་མང་ཟེར་ཙང་མི་རྒས་མགྱོགས་པོ་ཞེ་པོ་ཡོད་ཟེར་གྱི་ཡོད་རེད། སྐྲ་ལྗི་སྐྲ་བུད་འགྲོ་གི་ཡོད་རེད། འོ། སྐྲ་དཀར་པོ་ཆགས་ཀྱི་ཡོད་རེད། གདོང་ལ་གཉེར་མ་སླེབས་ཀྱི་ཡོད་རེད། འོ་རྒས་མ་རན་གོང་ནས་རྒས་ཀྱི་ཡོད། ད་ཚྭའི་ཉེས་སྐྱོན་ཨེ་འདྲས་རེད། ད་དེ་ནས་འོ་ད་དེ་ཁོང་འབྲས་ཀྱི་ན་ཚ། འབྲས་ཀྱི་ན་ཚ། སྙིང་གི་ན་ཚ། ལྷག་པར་དུ་ཚྭ་དེ་ལུས་མིའི་གཟུགས་པོ་འོ་ཀོ་སྤྱི་བཏང་གི་ཆ་ནས་ཚྭ་དེ་ད་ལྟ་ངས་གོང་དུ་ཞུས་པའི་ཆུ་དང་དེ་ཚོ་སྡུད་མཁན་རེད་ཙང་ཚྭ་དེ་གའི་ཆུའི་རིགས་དེ་མང་པོ་ཅིག་ལུས་ལ་ཟིན་བྱས་བསྡད་ཀྱི་ཡོད་རེད། དེ་བསྡད་དགོས་ཙང་ཁྲག་མཐོ་པོའི་མི་དེ་ཚོ་ལ་ཚྭ་དེ་ཨ་ནི་ཁྲག་ཤེད་མཐོ་ལ་འགྲོ་གནོད་སྐྱོན་ཞེ་པོ་ཡོད་རེད། འོ། ལྷག་པར་དུ་ད་དུང་ཁྲག་མཐོ་པོ་དེ་ཚོ་ཆབ་ཚང་ཇ་དཀར་པོ་མ་བཏུང་། ཚྭ་མཐོ་པོ་མ་བྱེད། ཚྭ་རྐྱང་རྐྱང་བྱེད། ཁ་ལག་ནང་ཚྭ་ཉུང་ཉུང་བྱེད་ཟེར་ཏེ། འོ་དེ་ཁྲག་དཀར་པོ་དང་ཁྲག་མཐོ་པོ་ཞེ་པོ་གནོད་འགྲོ་གི། གཉིས་དེ་ད་དཔེ་ཆ་བཞག་ན་དེ་རིང་ང་ཚོ་འདིར་ཕེབས་དུས་མང་ཆེ་ད་ལོ་ན་ཡར་ཙམ་བྱེད་རྒྱུ་50 60 70་ཨེ་འདྲའི་སྐུ་མགྲོན་ཞིག་ད་རེད་འདུག་ག་ཁྱེད་རང་ཚོ་ཞུ་རྒྱུ་དེ་ཚྭ་དེ་མང་པོ་ཟས་པས་ནི་ལན་ཚྭ་རིལ་བུ་འདུག་ཅེས་པས། འོ་ད་དེ་རུས་པ་སོག་སོག་ཆགས་ལ། རུས་ཁོག་སོག་སོག་ཆགས། ཚྭ་མང་པོ་ཟས་ན་རུས་ཁོག་སོག་སོག་ཆགས་ཀྱི་རེད། རུས་ཁོག་སོག་སོག་ཆགས་ན་ག་རེ་བྱས་པ་ཡིན་ན་རུས་ཁོག་མར་འཁུམ་འགྲོ་གི་རེད། ལྡེམ་འགྲོ་གི་རེད། འོ། ཨ་ནི། ལྟོ་བ་འགུལ་སྐྱོད་ཏོག་ཙམ་སྐྱོན་མ་སྐྱོན། དེ་ཨེ་འདྲས་ཅིག་གནས་ཚུལ་འོག་ལ་ཏོག་ཙམ་བརྡབ་ད་ག་ལམ་སང་ཆག་འགྲོ་གི་རེད། རུས་ཁོག་ཆག་ལ་སྐྱོན་ཞེ་པོ་བྱས་ཡོང་གི་རེད། རུས་ཁོག་གསོ་ཡག་ལ་སྐྱོན་བྱས་ཡོང་གི་ཡོད་རེད། རེད་པ་ལ། བྱས་ཙང་ཚྭ་དེ་སྐྱོན་ཞེ་དྲག་ཡོད་རེད། ཉིན་དེ་ཐུར་མ་ཅིག་ཡོད་དེ། དེ་ཤ་གི་ཚྭ་ཡ་ལ་སོགས་ཀྱི་ཨ་ནི་འཇལ་བྱེད་ཀྱི་ཚད་གཞི་དེ་འདྲ་ཅིག་རེད་ཤག་འཕྲོད་བསྟེན་རྩ་འཛུགས་ཀྱིས་འབོད་སྐུལ་གནང་བ་གཞི་བཞག་ཡིན་ན། ཨ་ནི་ཉི་མ་གཅིག་ལ་ཚྭ་དེ་ཁེ་6་ནས་བརྒལ་ཆོག་གི་མི་འདུག་བྱས་ཙང་ཐུར་མ་འདི་དང་ཆ་སྙོམས་པ་རེད་ཤག་ང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཆ་བཞག་ན་ཨ་ནི་སྦི་རག་གི་སྒང་གི་ཁབ་གཅིག་དེ་གང་བླུགས་ན་དེ་ཁེ་6་ཚད་གཞི་ཨེ་འདྲས་ཅིག་རེད་ཤག་སྣུམ་དེ་ཁེ་25་ནས་ཁེ་30་བར་དུ་རེད་ཤག་དེ་ཡིན་དུས་ཐུར་མ་དེ་གསུམ་ནས་མ་བརྒལ་བ་བྱེད་དགོས་ཀྱི་ཡོད་རེད། མངར་ཆ་དེ་ཁེ་50་རེད་འདུག་ག་ཡག་ཤོས་དེ་ཁེ་30 25་ནས་མ་བརྒལ་བྱས་ན་གཟུགས་པོ་ཕན་ཐོགས་ཆེ་ཤོས་ཡིན་ཟེར་འཕྲོད་བསྟེན་རྩ་འཛུགས་ཀྱིས་ཨེ་འདྲས་སུ་འབོད་སྐུལ་གནང་ཤག་ཡིན་ནའི་ཁེ་50་ནས་ཡིན་གཅིག་མིན་གཅིག་མ་བརྒལ་བྱེད་དགོས་རེད་ཅེས་གསུངས་ཤག་བྱས་ཙང་ཚད་གཞི་ཨེ་འདྲས་ཅིག་ཐུར་མ་ཨེ་འདྲས་ཅིག་ལྔ་ནས་མ་བརྒལ་བ་བྱས་ཏེ་གལ་ཆེན་པོ་རེད། ལགས་སོ་རྒན་ལགས། ད་མདུན་ལ་ཡ་རྒན་ལགས་ཀྱིས་འདི་གསུངས་རེད་པ། ད་ལྟ་ཉུང་ང་གསུམ། ད་ཚྭ་ཉུང་ང་། ཞག་ཚི་ཉུང་ང་། མངར་ཆ་ཉུང་ང་རེད་པ། དེ་གྱད་གང་ཉུང་ཉུང་བྱས་ན་ཡག་པོ་རེད་གསུངས་རེད་པ། ཡང་དེ་གྱད་ཉུང་དྲགས་པ་ཡིན་ན་ཅིག་ཉེས་སྐྱོན་ཅིག་ག་རེ་ཡོད་ན། ད་ལྟ་འདི་རྒན་ལགས་ཀྱིས་གསུངས་དེ་ཉུང་ཉུང་ཉུང་དྲགས་ན་ག་རེ་ཟེར། ཉུང་དྲགས་ན་ཡང་སྐྱོན་ཡོད་རེད། ཚད་དང་ལྡན་པ་བསྟེན་ཡག་ཟེར་གལ་ཆེན་པོ་རེད། ད་ལྟ་རྒྱལ་ཁབ་འཕྲོད་བསྟེན་རྩ་འཛུགས་ཀྱིས་ཡུལ་ནས་མར་འབོད་སྐུལ་གནང་བྱས་དེ་ཉུང་གཏོང་དགོས་ཀྱི་ཟེར། ཉུང་ཉུང་བསྟེན་གསུངས་ཡོད་མ་རེད། ད་ཉུང་རུ་བཏང་ཟེར་གྱི་ཡོད་རེད། ཚད་དང་ལྡན་པའི་གཏོང་བསྟེན་ཟེར་གྱི་ཡོད་རེད། རྦད་དེ་སྤང་གསུང་གི་ཡོད་མ་རེད། དེ་མ་བསྟེན་ན་ཡང་སྐྱོན་ཞེ་དྲག་ཡོད་རེད། ལགས་སེ། ད་འདུག་སེ་ད་ང་རྒན་ལགས་ང་གཉིས་གཅིག་པོ་གསུངས་མ་ཤེས་རེད་པ། འོ་རེད། ཨ་ལས་ལྷན་རྒྱས་ཚོ་ལ་གོ་སྐབས་ཤིག་ཕུལ། གཤམ་གྱི་དུས་ཚོད་དེ་ལྷན་རྒྱས་ཚོ་ཕུལ་གྱི་ཡིན། ལྷན་རྒྱས་ཚོས་དེ་རིང་གི་ད་ཉུང་བ་གསུམ་ཟེར་ཞིག་འདུག་ག་ལ། འདི་དང་འབྲེལ་བ་གནང་བྱས་རྒན་ལགས་ལ་ཡ་ཐད་ཀར་ ག་རེ་བཀའ་འདྲི་གནང་འདོད་ཡོད་ན་བཀའ་འདྲི་གནང་དང་། ཨེམ་ཆི་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ནམ་རྒྱུན་ང་ཚོ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ནི་མངར་ཆ་དེ་འཐུང་ཆུ་མངར་མོ་དེ་ཞེ་པོ་བཏུང་དགོས་འདུག་ག་ལགས་ནི། ཨོ་རེད་ལགས། དེ་གནོད་སྐྱོན་ག་འདྲ་ཡོད་ན་ལགས། འཐུང་ཆུ་མངར་མོའི་རིགས་དེ་གྱིས། ད་ཐང་ག་ལོ་སོང་ནས་གསུང་གི་ཡོད་རེད་པ། ཨོ་རེད་པ། ཁུ་ཁུ་ཁུ་ནག་སོགས་རེད། འོ་དེ་འདྲ། ད་ད་ལྟ་གོང་དུ་ངས་ཞུས་སོང་ང་། མངར་མོ་དེའི་ནང་ལོགས་ལ་ཁོ་ར་དེ་རང་བྱུང་གི་མངར་མོ་དང་། ཨ་ནི་ཁོ་སྦྱོར་སྡེ་བྱས་པའི་མངར་མོ་དང་། ཨེ་འདྲ་མང་པོ་ཞེ་པོ་ཡོད་རེད། བྱས་ཙང་མངར་མོ་དེ་མ་གོམས་པ། ད་ད་ལྟ་སྟོན་ཀ་སྟོན་ཤུགས་དུ་བ་སྟོན་ཀ་སྟོན་ལས་བྱས་པའི་སྒང་དུ་བ་ནམ་རྒྱུན་འོ་བཏུང་ཆུ་མངར་མོ་དེ་ཚོ་ཁོ་ཁོ་ཁོ་ནང་ཟེར་འདྲ་དེ་ཚོ་ནམ་རྒྱུན་མཆོད་མྱོང་ཞེ་དྲག་མེད་པའི་ད་རེས་མང་པོ་མཆོད་པའི་ལམ་སང་མྱོང་གི་རེད། ཨོ། བྱས་ཙང་ལྟོ་ཆས་དེའི་རིགས་དེ་ཚོ་སྟོབས་ལྡན་གོམས་པར་ཟོས་ན་གནོད་མི་འགྱུར། རྒྱུན་དུ་ནས་ཨ་ནི་སོ་སོའི་གཟུགས་པོ་ཡག་པོ་ཡོད་པ་བྱེད། ཨོ་དེ་འདྲ་དཔེ་རྒན་པད་མ་ཚེ་རིང་ལགས་བཞག་པ་ནང་བཞིན་རྒན་ལགས་སོགས་དང་ཟེར་འདྲ་སྐུ་གཟུགས་ཡག་པོ་ཡོད་པ་བྱེད། ནམ་རྒྱུན་ནས་མཆོད་ཀྱི་ཡོད་པས་ན་གནོད་བབ་རྒྱས་ཡོད་མ་རེད། ཧབ་ཀ་དེ་མང་པོ་མཆོད་པས་ན་ཉི་མ་ཁ་ཤས་འགོར་གི་མ་རེད། སང་ཉིན་གནངས་ཉིན་ནས་ན་གི་རེད། ཨོ་འབྲི་སྒོམ་ཆ་ཡི་སྒོ་ནས་བསླབ་པར་བྱ་ཟེར་ཙང་དེ་རིང་དཀར་ཡོལ་གང་སང་ཉིན་དཀར་ཡོལ་དོ། འོ་ད་སྤངས་པ་ཡིན་ན་འདྲ་བསྟེན་པ་ཡིན་ན་འདུག་སེ་གནང་རྒྱུ་རེད། གཞན་དག་ཨ་ཡོད་ལ། ཨེམ་ཆི་ལགས་སྐུ་ཁམས་བཟང་། ད་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་ད་བོད་རིགས་ས་ཁུལ་མང་ཆེ་ཅིག་ལ་ཅིག་ཤ་སྐམ་པོ་དང་ཡང་ན་ཤ་རྗེན་པ་ཟེར་འདྲ་ཟ་ཡག་དགའ་བོ་ཟེར་འདྲ་སོང་ཙང་འདི་གས་མི་བདེ་ཐང་ལ་ཡ་དེ་གནོད་སྐྱོན་ག་འདྲ་ར་ཡིན་ན། ད་ད་ལྟ་དེ་ཅིག་གོང་དུ་བཀའ་མོལ་ཅིག་འདོན་པ་ཡིན། འབྲོག་པ་དང་ཞིང་པ་འདྲ་གི་མ་རེད། ཨོ། འབྲོག་པའི་ས་ཆ་ཡིན་ནི་ད་ཆུང་ཆུང་གོ་ས་ནས་ཤ་དེ་མང་པོ་ཟས་བྱས་བསྡད་དགོས་ཙང་ཁོ་གནོད་བབ་ཏོག་ཙམ་ཆུང་ཡོད་རེད། ད་ཡིན་ནའི་ཞིང་པའི་ནང་ལོགས་མིས་འབྲོག་པའི་ཚད་གཞི་ཟས་པས་ནི་ན་གི་ཡོད་རེད། འཇུ་ཐུབ་ཡོད་མ་རེད། ལྷག་པར་དུ་རྗེན་པའི་རིགས་དེ་ཚོ་དེ་བས་ད་ལྟ་གོང་དུ་ཞུས་པ་ནང་བཞིན་བོད་ས་ཆ་མཐོ་པོ་བྱས་ས་བབ་མཐོ་པོ་ཡིན་དགོས་ཙང་ཨ་ནི་མཁའ་རླུང་དེ་འདང་གི་ཡོད་མ་རེད་ལ་དྲོད་ཚད་ཀྱི་འདང་གི་ཡོད་མ་རེད། ད་ཉུང་ཉུང་ཟས་ན་སྐྱོན་ཡོད་མ་རེད། ད་ཁོ་གོམས་འདྲིས་ཆགས་ཚར་བ་རེད་པ། དེ་རེད། ཨོ། གོམས་འདྲིས་མེད་པ་དཔེ་ཆ་བཞག་ན་རྒྱ་ནག་ནས་ཕེབས་པའི་བློ་མཐུན་དེ་ཚོ་དེ་རིང་ཤ་དམར་པོ་རྒྱབ་ཅིག་ཟ་བསྡད་དང་སང་ཉིན་རྦད་དེ་གྲོད་ཁོག་བཤལ་བྱས་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་རེད། ང་ཚོ་གོམས་འདྲིས་ཡོད་དགོས་ཙང་ཁོ་ནམ་རྒྱུན་ཏོག་ཙམ་འཕྲོད་པ་ཡོད་པ་དེ་འདྲ་ཅིག་རེད། ས་བབ་མཐོ་དམན་གྱི་ད་ཨེ་འདྲ་རེད་ཅིག་མ་གཏོགས། ཨ་ནི་ད་འདི་ཟས་རིགས་རིག་པའི་ཁོངས་ནས་བཤད་པ་ཡིན་ན་རྗེན་པ་ཟ་མ་ཆོག་པ་རེད། འོ་དེ་རེད། ལྷག་པར་དུ་ང་ཚོའི་ད་འདི་བོད་ཀྱི་ས་བབ་མང་པོ་ཅིག་ལ་ཐུམ་སྒྲིལ་གྱི་ན་ཚ་དེ་མང་པོ་འདུག་བ། ཨོ། མཆིན་པ་དང་གློ་བ་དང་ལྷག་པར་དུ་ཀླད་པ་དང་ད་དེ་ཡོང་སའི་ཁུངས་གཙོ་བོ་གཅིག་ཅིག་ཤ་རྗེན་པོ་ནས་ཡོང་གི་རེད། ཤ་རྗེན་པོ་དེ། ཨོ་ཤ་དམར་མོ་དེ་ནས་ཡོང་གི་རེད། ཤ་རྗེན་པོ་དེ་ནས་ཡོང་གི་ཡོད་རེད། ཨོ། དེ་དང་དེ་འདྲ་བའི་རྐྱེན་གྱིས་ཁོ་དེ་ཡག་ཤོས་བྱུང་ན་ཚོས་པར་བཙོས་བྱས་བྱས་མཆོད་ན་འཇུ་བདེ་ཡོད་རེད། དེ་རིང་གི་ལེ་ཚན་འདི་ལ་ཡང་མིག་ནད་ལ་ཕན་པར་གདགས་པའི་ལུས་སྦྱོང་མིག་གཉིས་གཡས་གཡོན་ཕྱོགས་བཞིར་ལྟ་ཞེས་པ་དེ་བསླབ་རྒྱུ་ཡིན་ད། ཨ་ནི་དུས་ཚོད་ཀྱི་རྐྱེན་པས་དེ་རིང་ང་ཚོ་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་ཚོ་མུ་མཐུད་བྱས་ང་ཚོ་ལེ་ཚན་དེ་གཟིགས་འདོད་པ་ཡིན་ན་ཁྱེད་རང་གིས་བྱུ་རུའི་སྤྲིན་སྟེགས་ཀྱི་ཐོག་ཏུ་ཨ་ནི་ང་ཚོ་ལེ་ཚན་དེ་གཟིགས་ཆོག་གི་རེད། བྱུ་རུའི་སྤྲིན་སྟེགས་ཀྱི་ཐོག་ལ་ང་ཚོ་ལེ་ཚན་འདིའི་མིང་ལ་ཡ་ལུས་བདེ་སེམས་སྐྱིད་ཞེས་ཟེར་གྱི་ཡོད་པས། ཁྱེད་རང་གིས་ང་ཚོ་ལེ་ཚན་བརྙན་ཕྱོགས་དེ་ལ་ཡ་དཔྱད་གླེང་དང་ད་ག་ནང་བཞིན་དགོངས་འཆར་སོགས་ག་རེ་གནང་འདོད་པ་ཡིན་ན་ཐད་ཀར་གནང་རོགས། ལྷན་རྒྱས་བཞུགས་གདན་འཇགས་གོ། ཚྭ་དང་ཞག་ཚི་མངར་ཆ་བཅས་ནི་ང་ཚོའི་འཚོ་བའི་ནང་མེད་དུ་མི་རུང་བའི་ཟས་རིགས་ཤིག་ཡིན་མོད། ཟས་རིགས་དེ་གསུམ་བསྟེན་རྒྱུ་མང་དྲགས་པའམ་ཚད་ལས་བརྒལ་ན་ནད་རིགས་སྣ་ཚོགས་སློང་རྐྱེན་དུ་འགྱུར་གྱི་ཡོད་པས། ཚང་མས་ནམ་རྒྱུན་འཚོ་བའི་ནང་དྲན་ཤེས་བག་ཡོད་ཀྱིས་ཟས་སྤྱོད་སྤང་བླང་ཚུལ་དང་མཐུན་པ་བསྟེན་གནང་རྒྱུ་ཤིན་ཏུ་གལ་ཆེ་བ་ཞིག་ཡིན། གསོ་བྱས། རྒྱགས་པོ་མ་ཆགས་བྱས། ཨོ་རེད་པ། གཟུགས་པོ་ལྗིད་ཚད། གཟུགས་པོ་དེ་ཨོ་དེ་ཨོ་རུས་པའི་ བདེ་ཐང་ཟེར་དེ་རེད་ཤག་སོ་ཟེར་མཁན་དེ་ཨ་ལས་སྔོན་ལ་ང་རང་ཚོས་ཧོབ་དེ་ཉལ་ཡོང་དུས། སོ་ཟེར་མཁན་དེ་གཟུགས་པོའི་ནང་དེ་ཙམ་གྱི་གལ་ཆེན་པོ་མེད་པའི་སྣང་བ་ཅིག་ཡོང་གི་འདུག་ག་ལེ། ཡིན་ནའི་རྒན་ལགས་དེ་འདྲ་གསུངས་དུས་ད་ལྟ།